བརྒྱན་པ་རེད་བསྡུས་པ་རེད། དང་པོ་དང་པོ་བརྒྱན་པ་རེད། གཉིས་པ་བསྡུས་པ་རེད། བསྡུས་པ། བསྡུས་པ་རེད། ཨོ་ཡ། ད་ཁ་ཤས་ཀྱིས་དང་པོ་དེ་བརྒྱན་པ་རེད། ཁ་ཤས་ཀྱིས་དང་པོ་དེ་བསྡུས་པ་རེད། རེད་མ་རེད། ཨོ་རེད། ཡ་ད་རང་ཚོ་ལྟ་ཞོག་ངས་ཅིག་བལྟས་ཡིན་ད། ཡ་ད་ག་འདྲ་རེད་འདུག་དང་པོ་དེ་ག་རེ་རེད་འདུག་དང་པོ་བསྡུས་པ་ཅིག་གཉིས་པ་བརྒྱན་པ་རེད་འདུག་ག་རེ་བྱས་ནས་རྒན་ལགས་ཁ་སང་རི་མོ་བྲིས་སོང་བྲིས་མ་སོང་། བྲིས་སོང་། བསྡུས་པ་ལབ་ན་དང་པོ་ཕར་དུ་བསྒྲིལ་བཞག་ཡོད་རེད། དང་པོ་རེ་རེ་རེ་ལ་ཨ་ནི་ཚང་མ་རྡོག་རྡོག་བྱས་ནས་མཐའ་མ་ལབ་ཀྱི་ཡིན་ཙང་ཁོ་བསྡུས་པ་ལབ་ཀྱི་རེད། གོ་སོང་། གོ་སོང་། ཨ་ནི་བརྒྱན་པ་ཟེར་དེ་དང་པོ་རྡོག་རྡོག་བྱས་ཨ་ནི་མཐའ་མ་ལ་མར་དུ་ཨ་ནི་བཀྲམ་ཡོང་དུས་སྐབས་སུ་ག་རེ་རེད། ཨ་ནི་བརྒྱན་པ་ལབ་ཀྱི་རེད། གོ་སོང་། ཧ་གོ་སོང་ཨ། ཨོ་དེ་བྱས་དང་པོ་བསྡུས་པ་གཉིས་པ་བརྒྱན་པ་བྱས། ད་དེ་ཅི་ལ་ང་ཚོ་ལྟ་དེ་ག་བྲིས་འདུག་ཕོ་བྲང་པོ་ཏ་ལ་ཁང་མིག་ག་ཚོད་ཡོད། ཁང་མིག་ག་ཚོད་ཡོད། ཁང་མིག་ག་ཚོད་ཡོད་ཟེར། ཁང་མིག་ཟེར་ན་ག་རེ་རེད་དབྱིན་ཇི་ནང་ལོགས། རུམ། རུམ་ར། ཨོ་དཔེ་ཡག་པོ། ཕོ་བྲང་པོ་ཏ་ལ་ལ་ཨ་ནི་ཁང་མིག་ག་ཚོད་ཅིག་ཡོད་རེད། 1000་ལྷག་ 1000་ལྷག་ཅིག་ཡོད་རེད། དཔེ་ཡག་པོ་དཔེ་ཡག་པོ། 1000་ལྷག་ཅིག་ཡོད་རེད། དཔེ་ཡག་པོ་འདུག་ད། ད་དེ་རྗེས་ལ་ལྟ་དེ་ལ་ག་བྲིས་འདུག་ཡ། ལྷ་སའི་ ལྷ་སའི་སྐྱིད་ཆུ་ལྷ་སའི་སྐྱིད་ཆུ་དེ་ཇོ་ཁང་ནས་གང་དུ་བཞུར་བཞིན་ཡོད། ལྷ་སའི་སྐྱིད་ཆུ་དེ་ཕྱོགས་གང་ནས་གང་དུ་བཞུར་བཞིན་ཡོད། ས་ཆ་ག་བ་ནས་ག་བ་འགྲོ་གི་ཡོད་རེད། ཕྱོགས་དང་ཕྱོགས་ག་བ་ནས་ག་བ་འགྲོ་གི་ཡོད་རེད། ག་བ་ནས་ག་བ་འགྲོ་གི་ཡོད་རེད། ཤར་ནས་ ཤར་ཕྱོགས་ནས་ནུབ་ཕྱོགས་སུ། ཨོ་དཔེ་ཡག་པོ། ཤར་ཕྱོགས་ནས་ནུབ་ཕྱོགས་ལ་འགྲོ་གི་ཡོད་རེད། དཔེ་ཡག་པོ། དཔེ་ཡག་པོ། ད་དེ་རྗེས་ལ་ལྟ། དེ་རྗེས་ལ་འདི་ལྟ་ད་ག་བྲིས་འདུག་གཤམ་གྱི་བར་སྟོང་ གཤམ་གྱི་བར་སྟོང་ནང་གཤམ་གྱི་སྟོང་ལམ་ཞིག་གི་ཚིག་རྐང་འབྲི་དགོས། ཚིག་རྐང་འབྲི་དགོས། ཨོ་བྱས་ཙང་གཤམ་གྱི་བར་སྟོང་ནང་དུ་ཞིང་། ཅིང་། ཞེས་སོགས་ཨ་ནི་ཕྲད་ག་རེ་ག་རེ་འབྲི་དགོས་རེད། ད་ང་ཚོ་ཡི་གེ་གང་ལ་ཡོད་ཨ། རེད་མ་རེད། ར། ཨ་ནི་རྗེས་འཇུག་ན་གི་རྗེས་ལ་ག་རེ་འབྲི་དགོས་རེད། རྗེས་འཇུག་ས་གི་རྗེས་ལ་ག་རེ་འབྲི་དགོས་རེད། རྗེས་འཇུག་ད་གི་རྗེས་ལ་ག་རེ་འབྲི་དགོས་རེད། རེད་མ་རེད། ཨོ། རེད། ཡིན་ཙང་རྗེས་འཇུག་ན་གི་རྗེས་ལ་ག་རེ་བྲིས་འདུག་ཞིང་། ཞིང་། ཞིང་བྲིས་འདུག་ཨ། ཞིང་བྲིས་འདུག་ཨ། ཞིང་། རྗེས་འཇུག་ས་གི་རྗེས་ལ་ག་རེ་བྲིས་འདུག་ཤིང་། ཤིང་། ཤིང་། རྗེས་འཇུག་ད་གི་རྗེས་ལ་ག་རེ་བྲིས་འདུག་ཅིང་། ཅིང་། ཅིང་། ཅིང་བྲིས་འདུག་ར། ཨོ་བྱས་ཙང་ཨ་ནི་དེ་ཚོ་ག་རེ་རེད་ཟེར་ན། ཨ་ནི་ཕྲད་འགྲོ་འདུག་ད། གོ་སོང་། གོ་སོང་ཡ། ཨོ་ཡ། དེ་ཚོ་དྲན་པ་མ་བརྗེད་ཨ། མ་སང་ཉིན་ཡིག་ཚད་སླེབས་ཀྱི་ར། ཨོ་ཡ། ད་འདི་ང་ཚོ་དྲི་བ་དྲིས་ལན་གྱི་ཡིག་ཚད་ཅིག་ཡོད་ར། དྲི་བ་དྲིས་ལན་གྱི་ཡིག་ཚད་ཀྱི་དེ་ཚོ་རེད་ད། གོ་སོང་། ཧ་གོ་སོང་ཨ། ཨ་ལེ་ལེ། ད་དེའི་རྗེས་ལ་ང་ཚོ་ཀློག་རྩལ་ཡོད་ར། ཀློག་རྩལ། ཀློག་རྩལ་འདིར་ད་རང་ཚོ་འདི་ཀློག་ཡ་ར་ད། གོ་སོང་ཨ། ཨ་ལེ་ལེ། ཡ། ད་རང་ཚོ་གཅིག་ཀློག་ད། ག་བྲིས་འདུག་རྟག་ཏུ་ རྟག་ཏུ་དམ་པའི་ལས་དོན་ལ་སྐྱེ་བོ་དམ་པའི་ལྷག་པར་དམ་པའི་ལྷག་པར་དུ་སེམས་ཅན་ཚེ་རིང་ཡོངས་ཀྱི་མཆོག་ཏུ་དགྱེས་པར་གྱུར། དམ་པ། ཨ་ནི། དམ་པ་ དམ་པ་དཔལ་དུ་གོ་གི་དོན་དུ་དཔའ་དང་བདེ་སྐྱིད་དང་། ནོར་བུའི་རྒྱལ་མཚན་རྩེ་མཆོག་ན། རྒྱུ་མཆོག་དགོས་ཤིང་རྐྱེན་རྣམས་ཐོབ། ཨོ་དཔེ་ཡག་པོ་དཔེ་ཡག་པོ། འདི་ཚོ་ག་རེ་ས་སྐྱ་ལེགས་བཤད་རེད་ད། གོ་སོང་།